རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཀྱི་གྲུབ་ཐོབ་ཆེན་པོ་ལྕགས་ཟམ་པ་ཐང་སྟོང་རྒྱལ་པོའི་སྐུ་ཚེ་མཛད་རྗེས་དང་། ཐང་སྟོང་རྒྱལ་པོས་བོད་དང་ཧི་མ་ལ་ཡའི་ལྗོངས་སུ་ཐེབས་པའི་ཤུགས་རྐྱེན་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་གྲུབ་ཐོབ་ཐང་སྟོང་རྒྱལ་པོའི་རྣམ་ཐར་ཕྱོགས་སྒྲིག་པ་དང་ཉམས་ཞིབ་པ་ཆག་ལོ་བུ་ཆུང་ལགས་ཕེབས་ཡོད། བུ་ཆུང་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཆེད་དུ་ཁེ་ན་ཌ་ནས་འདི་གར་ཕེབས་པ་དེ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་ལོ་23་གི་རིང་ང་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ནི་མཛད་པ་རྣམ་ཐར་དང་ལོ་རྒྱུས་ར་དེ་འདྲ་ཕྱོགས་སྒྲིག་གི་ཉམས་ཞིབ་ཀྱི་མཐའ་མ་དེ་ད་ཁྱེད་རང་ཚོ་གི་བེད་དེ་ད་དེབ་ཕྲེང་30་ཐམ་པ་དེ་འདྲ་བཏོན་བྱས་དེ་འདྲ་གི་བེད་དེ་མཛད་རྗེས་ཆེན་པོ་བཞག་པའི་མི་གཅིག་རེད། ཡིན་ན་ད་བོད་པ་མང་པོ་ཅིག་གིས་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་དུས་ཀྱི་བོད་ཀྱི་ལྷ་མོ་སྲོལ་གཏོད་པ་ར་དེ་འདྲ་ར་ཅིག་ཡིན་པ་མ་གཏོགས། ཁོ་རང་དངོས་གནས་ག་བ་ག་བ་འཁྲུངས་ཡོད་མེད། མི་ག་འདྲ་ཅིག་ཡིན་མིན་དེ་ཧ་ལམ་ཤེས་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དང་པོ་དེ་ལ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་དུས་ད་དངོས་གནས་ཀྱི་རྫུ་འཕྲུལ་སྟོན་ཡ་དེ་འདྲ་ཅིག་མི་ད་དེ་འདྲ་ར་ཅིག་རེད་པས། དངོས་གནས་ང་ཚོ་ནང་བཞིན་གྱི་མི་དཀྱུས་མ་ཅིག་རེད། དེ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་ཡ་དེ་བོད་ཀྱི་ས་ཆ་ག་བ་འཁྲུངས་པ་རེད། ད་ད་ལྟའི་ཅིག་རྒྱ་ནག་གཞུང་གི་ས་ཆ་བགོ་སྟངས་བྱས་པ་ན་བོད་ཀྱི་ས་ཁུལ་ག་བ་འཁེལ་གྱི་ཡོད་རེད། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་ང་དེ་ཡ་2000་ནས་བྱས་ནས་ད་2023་ལོ་23་ཟེར་ད་དེ་ཐང་སྟོང་རྒྱལ་པོའི་སྐོར་ལ་ཉམས་ཞིབ་དང་འདི་འདྲ་བྱས་པ་རེད། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་ལྟ་ང་ཚོ་བོད་ནང་ལོགས་ནས་ད་ལྟ་བོད་གཞིས་ཀ་རྩེ་ས་གནས་ངམ་རིང་རྫོང་རི་བོ་ཆེ་ཤང་ཨ་ནི་ད་ལྟ་རིན་ཆེན་སྡིངས། རིན་ཆེན་སྡིངས་དེ་ད་ལྟ་རྡོ་སྦིས་ཀྱི་ཁོངས་གཏོགས་དེ་རེད། བྱས་ཙང་འདི་ལ་ཁོང་1361་ལོ་ལ་ཁོང་དེ་ཡང་སྐུ་བལྟམས་པ་རེད་བ། སྐབས་དེ་དུས་སྐབས་སུ་ཁོང་སྐུ་བལྟམས་པའི་གི་དུས་ཚོད་ལ་ཨ་ནི་དུས་རབས་14་པ་བྱས། སྐབས་དེ་དུས་ཀྱི་བོ་དོང་ཆོས་ཀྱི་རྣམ་རྒྱལ་ལ་བྱས། རྗེ་རིན་པོ་ཆེ་དུས་ཚོད་དེ་འདྲ་ཅིག་རེད། ཨ་ནི་རྒྱལ་པོ་གི་བྱས་ན་ད་ས་སྐྱ་བྱས་ནས་ཕག་གྲུ་གི་དུས་ཚོད་དེ་འདྲ། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་འདི་གི་མཛད་པ་ཅིག་བྱས་བཞག་དུས་སྐབས་སུ་དངོས་གནས་དྲང་གནས་གྲུབ་ཐོབ་འདི་གི་ཨ་ནི་ཁོང་རིན་ཆེན་སྡིངས་ལ་འཁྲུངས། ཨ་ནི་ཁོང་གི་དཔེ་ད་མ་ནི་བྱས་ནས་མི་ཚང་སྐྱོ་བོ་ནས་བྱས་ནས་ཅིག་འཁྲུངས་ཏེ་བཞག་དུས་སྐབས་སུ་ཁོང་ཨ་ནི་དཔེ་དེ་དངོས་གནས་དྲང་གནས་ལུག་རྫི་གནང་མྱོང་མྱོང་གི། ཨ་ནི་ལུག་རྫི། ལགས་འོང་། ལུག་རྫི་གནང་ཤག་ཨ་ནི་ཁོང་གི་དུས་ཅིག་ལ་ཁོ་རང་ཡར་ཏོག་ཙམ་ཆེན་པོ་བྱེད་དུས་སྐབས་སུ་ཨ་ནི་འདི་ན་དམག་མི་ལ་བཏང་འདུག་ནང་མི་གིས། ཨ་ནི་ཁོ་དེ་ཅིག་ཁོ་རང་ཡ་ཨ་ནི་སྐྱིད་རོང་ལ་འདི་ནས་ཡ་ཨ་ནི་རྔ་མ་དང་ཀླད་རྩེ་འདི་ནས་ཡ་ཨ་ནི་ཚོང་འདི་ནས་ལ་ཕེབས། ཨ་ནི་དེ་ཡ་དགེ་བ་བྱས་རྒྱུ། དེ་ཅིག་ལ་ཨ་ནི་ཁོང་ཨ་ནི་ཨ་མ་ཁོ་རང་གི་ད་ནི་ཡབ་རྡོ་རྗེ་རྒྱལ་མཚན་དང་ཡུམ་རྒྱ་གར་ལྷ་མོ། ཨ་ནི་ཁོ་རང་གི་ལ་ཁོ་རང་ནང་མི་དྲུག་བྱུང་རེད། བུ་ལྔ་དང་བུ་མོ་གཅིག་བྱས་ཙང་སྐབས་དེ་དུས་སྐབས་སུ་ཁོ་རང་དེ་ཁྲ་བོ་བལ་ལས་ནི་བུ་གསུམ་པ་དེ་རེད། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་གི་ཨ་ནི་དམིགས་བསལ་དེ་ག་ལབ་ན་ཁོ་རང་གི་ཨ་མའི་གི་ག་རེ་ད་འདོད་པ་ནང་བཞིན་གྱི་ཨ་ནི་དེ་ཡ་ཨ་ནི་རབ་བྱུང་བྱེད་བཅུག་དེ་འདྲ་རིན་ཆེན་སྡིངས་ཀྱི་དགོན་པ་བྱང་སྡིངས་དུ། ཨ་ནི་ཁོ་རང་ཡ་རབ་བྱུང་གནང་། ཨ་ནི་དེ་ནས་ཀྱི་རབ་བྱུང་གནང་བའི་རྗེས་ལ་ཨ་ནི་ཁོ་རང་དཔེ་མི་སྲིད་ཀྱི་དེ་འདྲ་སྐུ་ཡོན་དང་དེ་འདྲ་ངམ་རིང་ཆོས་སྡེ་རེད། ཨ་ནི་ས་སྐྱ་རེད། དཔེ་དེ་ཁོ་རང་ཨ་ནི་དཔེ་ཀ་ལྔ་པ་ནས་བཙན་དགེ་རྒན་500་ཙམ་ལ་བསྟེན་གནང་འདུག་དེ་ནས་མི་ཚེ་ཁོང་གི་དཔེ་ལྷ་བྲིས་པ། ཁོང་གི་དཔེ་མི་སྲིད་ཀྱི་ད་དཔེ་ད་ཁོ་རང་ཡང་ཨ་ནི་རྒྱ་གར་ནས་ཚུར་སླེབས་དུས་སྐབས་སུ་ཨ་མ་གྲོངས་པའི་རྗེས་ལ་ཨ་ནི་ཁོ་རང་གི་དགོན་པ་དང་ལྷ་བྲིས་ཞིག་གནང་འདུག་ཨ་ནི་ཁོ་རང་གི་ལྕགས་ཟམ། ད་ལྕགས་ཟམ་དེ་དག་ཡོངས་གྲགས་རེད་བ། སྤྱིར་བཏང་ཁ་རྒྱུན་ལ་ལྕགས་ཟམ་108་ལབ་པ་རེད། ཨ་ནི་ལྕགས་ཟམ་58་ཤིག་བསྟན་སྐྱེལ་གནང་ཤག་ཨ་ནི་མཆོད་རྟེན་བཀྲ་ཤིས་སྒོ་མང་ཆེ་ས་ལ་དེ་འདྲའི་སྡོམ་པ་50་ཡོད་ས། ཆུང་ས་ལ་ཨ་ནི་བེད་དེ་འདྲ་བྱས་ནས་མཆོད་རྟེན་བཀྲ་ཤིས་སྒོ་མང་དེ་ང་ཚོ་གི་ཨིན་ཇི་གི་ཡིན་ན་ཕིཊ་འདི་ནི་བརྒྱ་དང་ཕལ་ཆེར་75་ཙམ་རེད་ཤག་དེ་རེད། དེ་འདྲ་ཞིག་སྐྱེལ་གནང་ཤག་ད་ལྟ་ཁྱེད་རང་གིས་དེ་ཕྱོགས་སྒྲིག་བྱས་པའི་དེབ་འདི་ཚོ་ངས་རོབ་ཙམ་ཅིག་ཀློག་པ་ཡིན། ད་འདིའི་ནང་ན་ཅིག་བལྟས་ཡོང་དུས་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཨ་ནི་ཅིག་མཛད་པ་རྣམ་ཐར་ཟེར་དེ་ད་ཧ་ལས་པའི་ཅིག་བསམ་ཡུལ་ལས་འདས་པ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་སྨན་པ་ཡིན་པ། ཨ་ནི་ཅིག་སྐུ་ར་དེ་འདྲ་བཟོ་བཀོད་པ་དེ་འདྲ་ཡིན་པ། ཨ་ནི་ལྷ་བྲིས་པ་ཡིན་པ། ཅིག་དེ་འདྲ་ཡང་མཁས་པོ་ཞེ་པོ་ཅིག་ཡོད་ས་རེད་བ། དེ་མ་ཟད་པའི་ཁོ་རང་རྦད་དེ་རྒྱ་གར་ར་དུ་བ་རྒྱལ་ཁམས་རིག་པས་བསྐོར་བ་ཟེར་དེ་དངོས་གནས་ཅིག་ཐོས་རྒྱ་མཐོང་རྒྱ་ཧ་ལས་པའི་ཆེན་པོ་ཡིན་ས་རེད་བ། ཐང་སྟོང་རྒྱལ་པོ་དེ་དཔེ་མི་སྲིད་ཀྱི་ད་མཐོང་རྒྱ་ཆེན་པོ། ཁོ་རང་ཡ་ཨ་ནི་དཔེར་ན་ཆ་བཞག་ན་ཁོ་རང་སྨན་པ་བ་ཁོ་རང་གི་ད་ལྟ་རིགས་མ་དང་ཨ་ནི་དེ་འདྲ་ས་སྐྱ་ནད་ཐོག་མ་བྱུང་བ་ར་ཁོ་རང་གི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་རེད། དེ་ནང་བཞིན་གྱི་དེ་འདྲ་ ཕྱིས་སུ་རྒྱ་གར་ལ་ཨ་སམ་ལབ་ཡོད་དོ། དེ་ལ་དུས་རབས་14་ནས་འདི་ཀ་མ་ཏ་ལ་ཟེར། བྱས་འདི་གི་རྒྱལ་པོ་དེ་སྐུ་མྱ་ངན་ཡོད་སྐབས་སུ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་གྱིས་དམིགས་བསལ་གྱི་བཅོས་གནང་ནས་དཔེ་མི་སྲིད་པའི་ཕན་ཐོགས་བྱུང་། རྒྱལ་པོ་དེ་གི་བཀའ་དྲིན་ཆེན་པོ་ཞིག་བརྩིས་པ་རེད། གྲུབ་ཆེན་ཐང་སྟོང་ད་ལྟ་ཨ་སམ་ལ་གི་ཀ་མ་ཏ་ལ་དང་རྒྱ་གར་དེ། དེ་ནང་བཞིན་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་དཔེ་མི་སྲིད་པའི་མཛད་འཕྲིན་ལབ་ན་ཁོང་གྲུབ་ཐོབ་ཡིན་པ། ལྷ་མོ་ས་སྟོན་པ། ཨ་ནི་ཁོ་རང་གི་དཔེ་མི་སྲིད་ཀྱི་ད་ལྟ་ཐང་སྟོང་སྙན་བརྒྱུད་དེ། ཁོ་རང་ཡང་ཨ་ནི་དེ་ད་ལྟ་ཀ་ཤི་མིར་དང་ད་ལྟ་ཟངས་དཀར་གྱི་ད་ནཱ་རོ་པའི་སྐུ་མྱ་ངན་འདས་ས་དེ་ལ་ཐང་སྟོང་སྙན་བརྒྱུད་དེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་དེ་ཡང་ཨ་ནི་ད་ལྟ་རི་བོ་ཆེ་ར་གི་1458་ལ་ནུ་གུ་ཆོས་དྲུག་གི་ད་ལྟ་ཐང་ལུགས་ལ་ནི་ཐབ་ཁུང་ནོར་བུ་ཤངས་པ་བཀའ་བརྒྱུད་ནུ་གུ་ཆོས་དྲུག་དེ་གི་དཔེ་གསུངས་ཡོད་རེད། བྱས་ཙང་ཨ་ནི་གྲུབ་ཐོབ་ཐུགས་ཏིག་ཁོང་བསམ་གྱིས་མི་ཁྱབ་ཀྱི་དེ་འདྲ་ཅིག་གནང་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སྐབས་དེ་དུས་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་དཔེར་ཆ་བཞག་པ་ཡིན་ན། མར་ཡ་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་འདུག་བ། དེ་ནས་ཡར་འབྲུག་ནང་ལོགས་ལ་ཕེབས་རེད། དེ་ནས་འདི་ནས་ཨ་སམ་ནང་ལ་ཕེབས་འདུག་བ། དེ་ནས་ཟངས་དཀར་ལ་ཕེབས་འདུག་བ། ད་མར་ཡ་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་ཕེབས་རེད། ཨ་ནི་སི་རི་ལང་ཀ་ལ་ཕེབས་རེད། དེ་ནས་ཕེབས་སྐྱོན་དེ་བྱེད་དུས་སྐབས་སུ་ཁོང་གི་སྐུ་ཡོན་དེ་བསམ་གྱིས་མི་ཁྱབ་པ་དེ་བྱུང་འདུག་དེ་ཚོ་ཕེབས་པའི་ནང་ནས་གཙོ་བོ་དེ་མཛད་པ་དེ་ག་རེ་ག་རེ་བསྐྱངས་འདུག་དེ་ཁྱེད་རང་ཞིབ་འཇུག་བྱེད་ཡོང་དུས། ད་ཁོང་གིས་ག་རེ་ད་བྱེད་དུས་སྐབས་སུ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་གིས་འདི་འདྲ་གནང་འདུག་བ་ད། དཔེར་ན་བོད་ཁོ་རང་ཡ་ཨ་ནི་ཁོ་རང་དེ་དཔེར་ན་རྒྱ་གར་ནང་ལ་ལོ་18་བཞུགས་རེད་དེ། ཨ་ནི་ཚུར་ཕེབས་དུས་སྐབས་སུ་ཁོ་རང་གིས་དཔེར་ན་ཆ་བཞག་ན་ལྕགས་ཟམ་58་བསྐྱོན་གནང་འདུག་བ། ལྕགས་ཟམ་དེ་ཚོ་དཔེར་ན་ཆ་བཞག་པ་ཡིན་ན་ལྕགས་ཟམ་50་ནང་ནས་58་དེ་ཚོ་དཔེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་རྒྱ་གར་ནང་ལ་ཕལ་ཆེར་ལོ་18་བཞུགས་པའི་རྗེས་ལ་1422་ནས་26་རུ་ཨ་ནི་ཐར་པ་ལུང་དུ་ལོ་6་མཚམས་ལ་བཞུགས། དེ་ནས་མཚམས་གྲོལ་བའི་རྗེས་ལ་ཨ་ནི་ཁོ་རང་ཡང་མར་ལྷ་ས་རྒྱ་གར་ལ་ཕེབས། ཨ་ནི་ལྷ་སའི་རྩྭ་གུང་ཐང་ནས་ཨ་ནི་ལྷ་སའི་ནང་པ་ལ་ཤར་ལུང་དེ་ལ་ཨ་ནི་ཁོ་རང་ཡང་ཨ་ནི་རྦད་དེ་ཡར་ཀླུང་གཙང་པོ་ལ་ཕར་བཅད་པ་རེད་བ། དེ་དུས་སྐབས་སུ་ཨ་ནི་གྲུ་ཁ་གིས་ཁོ་རང་ལ་རྔན་པ་སྤྲད་དེ་ག་རེ་གླ་ཆ་དང་དེ་འདྲ་སྤྲད་ཡ་མེད་པའི་སྐབས་སུ་ཨ་ནི་དབུ་ལ་རྒྱུག་པ་གསུམ་ཉར་ནས་ཨ་ནི་ཆུ་ནང་ལ་གཡུགས་ཙང་ཨ་ནི་ཁོ་རང་གིས་དེ་གི་རྐྱེན་བྱས་ནས་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ང་དང་ང་འདྲ་བའི་སེམས་ཅན་སྐྱོ་བོ་དེ་འདྲས་ཨ་ནི་རྦད་མྱང་དགོས་པ་དེ་འདྲ་ཤུགས་རྐྱེན་ཞེ་པོ་ཐེབས་ནས་ད་ལྕགས་ཟམ་བཟོ་ཡ་དེ་འགོ་བཙུགས་ནས་ཨ་ནི་ཁོ་རང་གིས་འདི་ནས་བཟུང་བའི་ཨ་ནི་ལྷ་ས་ལ་ཕེབས་ནས་རྦད་ཀོང་པོ་ནང་ལ་ཡང་མར་ཕེབས། ཀོང་པོ་ནང་ནས་ལ་ཡང་ཨ་ནི་ལྕགས་ཟམ་བཙུགས་དགོས་ཀྱི་དགོས་པ་རྒྱུ་མཚན་དེ་ཚོ་དང་དེ་ནས་སློང་བརྒྱབ་ནས་ཨ་ནི་ཁོ་རང་གི་ཀོང་པོ་ནང་ལོགས་ནས་ཡང་ཨ་ནི་ལྕགས་ཟམ་དང་ང་ཚོ་གི་མཛོ་དང་གཡག་དེ་འདྲ་ལ་240་ལ་ཁ་བཀག་ནས་མར་ནས་ཡར་གདན་འདྲེན་ཞུས་ནས་ཨ་ནི་ལྷ་ས་སྐྱིད་ཆུ་ལ་གདན་འདྲེན་ཞུས། ཨ་ནི་ཁོ་རང་གི་བཅོས་བཟོ་བྱས་ཏེ་ཨ་ནི་སྐྱིད་ཆུ་མི་མང་གིས་དང་དེ་འདྲ་མི་དྲག་དེ་ཚོ་གིས་ད་དེ་ལྕགས་ཟམ་ཡོང་གི་མ་རེད་གསུངས་པ་རེད་བ། དེ་དུས་སྐབས་སུ་ཨ་ནི་ཁོ་རང་གིས་ས་མར་ནས་ང་ལ་དེ་འདྲ་མང་པོ་བརྒྱབ་ནས་ངས་རྒྱབ་ནས་སེམས་ཅན་ནི་བཀག་ནས་ལེན་ཡིན། ཨ་ནི་ཁྱེད་རང་ཚོ་བསྡད་ཡ་དེ་དུས་སྐབས་སུ་རྡོ་དང་ད་ཡར་ཀླུང་གཙང་པོ་ཚུར་འཐེན་ཐག་པ་དགོས་རེད་བ། ཨ་ནི་དེ་ཚོ་གནང་རོགས་བྱས་ནས་ཨ་ནི་མཐུན་རྐྱེན་སྦྱར་ནས་ཨ་ནི་ཁོ་རང་གི་སྐྱིད་ཆུ་ལྕགས་ཟམ་དེ་བསྐྱོན་དང་ཨ་ནི་དེ་རྗེས་ལ་ལྕགས་ཟམ་པ་ཟེར་བསྐྱོན་རོགས། ད་ལྕགས་ཟམ་པའི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ལྕགས་ཟམ་གྱི་ལག་རྩལ་དེ་ད་ལྟ་ཕྱི་རྒྱལ་བ་ཞུ་གནས་ཚད་མཐོ་བོ་བརྩིས་འདུག་དེ་ད་ལྟ་བར་དུ་ད་ཅིག་མི་ཁ་ཤས་ཀྱིས་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོས་ནི་ལྕགས་ཟམ་108་བཙུགས་པ་ཡིན་ཟེར་དེ་འདྲ་ཟེར་གྱི་འདུག་ཁ་ཤས་ཀྱིས་ཟེར་ན་58་ཟེར་གྱི་འདུག་ད་ཁྱེད་རང་གི་ལོ་23་མ་ཅིག་ཞིབ་འཇུག་བྱས་ཡོང་དུས་དོན་ངོ་མའི་ཐོག་གྲུབ་ཐོབ་ཐང་སྟོང་རྒྱལ་པོས་ནི་ལྕགས་ཟམ་ག་ཚོད་བཙུགས་འདུག་ཨ་ནི་ཅིག་ལྕགས་ཟམ་བཙུགས་པ་དེ་ཚོ་ནང་ད་ལྟ་ཨ་ནི་ག་ཚོད་ལྷག་འདུག་དེ་ཚོ་ཅིག་ག་འདྲ་རེད། ད་གྲུབ་ཆེན་ཐང་སྟོང་རྒྱལ་པོའི་ཁ་རྒྱུན་ལ་ངས་ཞུ་བ་ནི་ལྕགས་ཟམ་108་རེད། དངོས་སུ་ད་རྣམ་ཐར་ནང་ལོགས་ལ་ལྕགས་ཟམ་58་རེད་ཤག་ད་ང་རྣམ་ཐར་དེ་ད་གྲུབ་ཆེན་ཐང་སྟོང་ཡོད་པའི་སྐབས་སུ་བྲིས་པའི་རྣམ་ཐར་ལྔ་འདུག་ལེ། ལྔ་ནང་ལོགས་ལ་ལྕགས་ཟམ་16་བྱུང་ཤག་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ལྕགས་ཟམ་དེ་ཚོ་ཁྱེར་སོང་། གྲུབ་ཆེན་ཐང་སྟོང་ཁོ་རང་དངོས་སུ་བཞུགས་ནས་ལྕགས་ཟམ་འདྲ་བོ། སྐྱིད་ཆུ་ལྕགས་ཟམ། རི་བོ་ཆེ་ལྕགས་ཟམ་དེ་ཚོ་ཐང་སྟོང་འགོ་བཙུགས་ནས་བཞུགས་སྐྱོ་བ་ལ་དེ་འདྲ་གཅིག་སྡེ་ཚན་གཅིག་བཞག་ཤག་སྡེ་ཚན་གཅིག་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་གནད་འགག་གནད་འགག་ལ་ཁོ་རང་ཆུ་བོ་རི་ལྕགས་ཟམ་འདྲ་ཁོ་རང་གནད་འགག་ལྕགས་འཐེན་ཏེ་འཆར་གཞི་བཏིང་སྟེ་བྱས། ཨ་ནི་སློབ་མ་གནང་རྒྱུ། ཨ་ནི་ལྕགས་ཟམ་ཁག་ཅིག་ཁོ་རང་གི་ད་ཐུགས་སྲས་དང་སློབ་མ་དང་དེ་འདྲ་གི་གནང་རྒྱུ་ལྕགས་ཟམ་གསུམ་ཅིག་བྱུང་ཤག་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ལྕགས་ཟམ་ད་ད་ལྟ་བར་དུ་ལོ་600་ལྷག་ཙམ་ཕྱིན་པ་རེད་བ། ཕྱིན་པ་ནང་ལོགས་ནས་ད་ངེད་ཀྱི་ལྕགས་ཟམ་དེ་ཚོར་ཕར་ཉམས་ཞིབ་བྱས་ནས་ད་དེ་རེའུ་མིག་དེ་བཟོ་བའི་སྐབས་སུ། ལྕགས་ཟམ་ནང་ལོགས་ལ་མིང་ཙམ་ཡོད་པ་ག་ཚོད་འདུག་ཨ་ནི་དེ་ན་ཤུགས་ཡོད་པ་ལྕགས་ཟམ་ད་བྱུང་བ་ཞིག་བྱུང་རེད་བ། དེ་གི་མི་ལྕགས་ཟམ་མང་པོ་ཅིག་མེད་པ་ཆགས་ར། དེ་ཚོ་ཤུགས་ཡོད་པ་ག་ཚོད་འདུག་ད་ལྟ་དངོས་སུ་ཡོད་པ་ག་ཚོད་འདུག་ལྕགས་ཟམ་བེད་སྤྱོད་བྱེད་བཞིན་པ། དེ་འདྲའི་སྐབས་སུ་ད་ལྟ་རི་བོ་ཆེ་ལྕགས་ཟམ་བརྩིས་པ་དེ་ལྕགས་ཟམ་26་ད་ལྟ་བེད་སྤྱོད་བྱེད་བཞིན་པ་བྱས། དེ་ནི་ལྕགས་ཟམ་16ཅིག་ཁོ་རང་མིང་ཙམ་ཡོད་པ་བྱས་མཐོང་ཡ་མེད་དོ། དཔེར་ན་སྐྱིད་ཆུ་ལྕགས་ཟམ། སྐྱིད་ཆུ་དེ་1448ལོ་གི་ཆུ་བརྒལ་བ། ཆུ་བོ་རི་ལྕགས་ཟམ་དེ་འདྲ་དེ་ཡ་ཟམ་པ་ཆེན་པོ་ཞིག་བརྒྱབ་ར། དེ་ཚོ་མཐོང་ཡ་ཡོད་མ་རེད་ད། ད་དེ་ནང་བཞིན་གྱི་དཔེར་ན་ལྕགས་ཟམ་འགའ་ཤས། ཨ་ནི་ལྕགས་ཟམ་འདི་དེ་ཡ་ཟམ་པ་བརྒྱབ་དེ་ལྕགས་ཟམ་ཕྱེད་ཀ་ཡོད་ཀྱོག་དེ་ལ་དཔེར་ན་བྱས་ན་འབྲུག་ནང་ལོགས་ལ་ལྕགས་ཟམ་གསུམ་ཙམ་ཅིག་གི་ལྕགས་ཟམ་12བརྒྱབ་གནང་འདུག་ལྕགས་ཟམ་ལྔ་ད་ལྟ་ཨ་ནི་ལག་ལེན་ལ་འདུག་དེ་ནང་བཞིན་བོད་ནང་ལོགས་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་ག་རེ་ན། གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ལྕགས་ཟམ་འདི་འདྲ་ཞིག་བསྐྲུན་གནང་བ་རེད་བ། ལྕགས་དེ་ཚོ་གི་ཚད་དེ་མི་ཊར་130། སྐྱིད་ཆུ་ལྕགས་ཟམ། རུ་ཆུ་ལྕགས་ཟམ་ནི་132། དེ་འདྲའི་གི་ལྕགས་རིང་པོ་ཞེ་པོ་དེ་ཚོ་གི་དུས་རབས་14ནང་བསྐྲུན་གནང་རེད་བ། ད་དཔེར་ན་ལྕགས་ཟམ་དེ་ཚོ་བསྐྲུན་པའི་སྐབས་སུ། དེ་ནས་དེ་ན་ཨ་ནི་རུ་ཆུ་གི་སྐྱིད་ཆུ་ལྕགས་ཟམ་ལྕགས་དེ་རྫོགས་པའི་ཁོ་རང་ཀོང་པོ་ལ་1430ལ་བྱུང་རེད་བ། དེ་ནི་ཁོ་རང་ལྕགས་ཟམ་དེ་ཚོ་ཆུ་ཡར་ཀླུང་གཙང་པོ་རིང་པོ་ཞེ་པོ་ཡིན་དུས་སྐབས་སུ་ཡར་ཀླུང་གཙང་པོ་གི་གཙང་པོ། དེ་ནི་མདོ་གཞུང་གཙང་པོ། ཉང་ཆུ་གཙང་པོ། དེ་ནས་ཡ་ཨ་ནི་གང་ཟེར་མི་ཆུ་གཙང་པོ་ཡིན་ནི་མ། ཨ་ནི་རྒྱལ་རྩེ་བོ་ཡིན་ནི་ཉང་ཆུ་གཙང་པོ། ཨ་ནི་ལྷ་ས་དེ་ཡིན་ནི་མ་སྐྱིད་ཆུ་གཙང་པོ། ད་འདི་ཚོ་ནང་ལོགས་ཚང་མ་ལ་ལྕགས་ཟམ་བཙུགས་དགོས་དེ་ཁོ་རང་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས། ཨ་ནི་ཁོ་རང་འབྲུག་ལ་ཡ་ཕྱིན་ནས་ཨ་ནི་ལྕགས་ཟམ་གྱི་སོ་ལ་དང་ལྕགས་ཚ་ཨ་ཕྱིན་དུས་སྐབས་སུ་ཁོ་རང་གི་འབྲུག་ལ་1433ལ་ཡ་ཕེབས་ནས་ཕར་ཡ་ད་ནི་ཟི་ལིང་དེ་ལ་ལྕགས་བསྟན་ས་དེ་ཚོ་ཆ་ཚང་མཇལ་ཡ་འདུག་བྱས་ཙང་ཁོ་རང་གིས་འདི་ནང་ལ་ག་རེ་གསུངས་འདུག་ན། ལྕགས་ཟམ་གྱི་ལྕགས་ཁུག་དེ་ནས་དེ་1300དེ་འདྲ་ཟེར་བ་ཡིན། ད་འདི་འབྲུག་དཔལ་སྤྲུལ་ནི་ཕ་རི་དང་ཁུར་རེད་ད། དེ་འབྲུག་མོན་པའི་གི་རོགས་པ་བྱས་སོང་། ཕ་རི་ནི་ཡར་ལ་ཁ་ཤས་ཅིག་རྒྱབ་ལ་ཁུར་ཡིན་གསུང་གི་འདུག་དེ་ད་དེ་ཁུར་ནི་ཁོང་གི་ལྕགས་ཟམ་200ཅིག་ཆུ་བོ་རི་ལ་དང་1100ཅིག་ང་ཚོའི་སྟོད་བྱང་བོ་དེ་ནི་མ་ལྕགས་ཟམ་རིན་ཆེན་སྡིངས་ཀྱི་ལྕགས་ཟམ། དཔལ་སྡིངས་ལྕགས་ཟམ། ཕུན་ཚོགས་གླིང་ལྕགས་ཟམ་དེ་ཆ་ཚང་ཅིག་བསྐྲུན་དང་། ལྕགས་ཟམ་དེ་ནི་མ་ཕལ་ཆེར་18བསྐྲུན་ཡོད། དཔེར་ན་ད་ལྟ་རྒྱ་གར་ནང་ལ་མེ་ཏོག་ལྕགས་ཟམ་ཡོད་རེད། རྒྱ་ནག་ལ་ནི་ལི་ཏིང་ལྕགས་ཟམ་ཡོད་རེད། ཆ་ཚང་འབྲུག་ནང་ལ་འདི་འདྲ་སྟག་ཇོ་སྒང་ལྕགས་ཟམ་ཡོངས་ཁོ་རང་ལ་ཁྱོང་གི་ཆུ་བོ་ཚང་མ་ལ་ཡ་ཨ་ནི་ཁྱབ་པའི་གི་ཨ་ནི་རྫ་ཆུ་འབྲི་ཆུ་ཚང་མ་ལ་བསྐྲུན་ཡོད་རེད་ད་ལྕགས་ཟམ་དེ་འདྲ། ལྕགས་ཟམ་གཅིག་བྱས་པ་ལྕགས་གཅིག་བཟོ་དགོས་ན་དེང་སང་གི་བཟོ་གྲྭ་ར་འདི་འདྲ་ཡོད་ན་ལྕགས་བཟོ་ཡ་དེ་བཟོ་ཡ་དེ་ཧ་ལས་པའི་སྟབས་བདེ་བོ་རེད། ལགས་སོ། ད་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལོ་600གི་སྔོན་ན་ནས་ལྕགས་གཅིག་བཟོ་དགོས་ན་བོད་ལ་གཅིག་བཟོ་གྲྭ་ར་དེ་འདྲ་རྡོ་སོལ་ར་དེ་འདྲ་ནི་ཡོད་ཀྱི་མ་རེད། ཡིན་ན་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་ནི་ད་ལྟ་ཁྱེད་རང་བཤད་པ་ན་ད་ལྕགས་ཟམ་གི་ལྕགས་ཐག་ནི་འདི་སྟོང་ཕྲག་དེ་འདྲ་བཟོ་ཡོང་དུས་ད་ཅིག་སྐབས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་ལ་བཟོས་པའི་བོད་ཀྱི་ནི་ལྕགས་ཐག་གི་ལྕགས་ཀྱི་སྤུས་ཚད་དེ་ག་འདྲ་ར་ཅིག་འདུག་ཟེར་དོ། ད་དེ་ད་ལྟ་ཛུ་རིག་ཡུ་ནི་ཝར་སི་ཊི་གི་སྤུས་ཚད་དེ་ཁོ་ཉམས་ཞིབ་བྱས་འདུག་སྤུས་ཚད་དེ་ཉམས་ཞིབ་བྱས་འདུག་སྤུས་ཚད་དེ་ད་ལྟའི་གི་སྤུས་ཚད་ལས་ཚད་ཡག་པོ་ཞེ་པོ་ཅིག་ལྕགས་ཟམ་དུས་རབས་14པའི་ནང་ལ་ལྕགས་ཟམ་བཞེངས་པ་རེད་དེ། སྤུས་ཚད་དེ་ཚད་མཐོ་བོ་ཞེ་པོ་རེད་འདུག་ཁོ་ཚོ་གི་ཨ་ནི་འདི་གི་བྱུང་འཛིན་གྱི་རི་པོར་ཊི་བཏོན་ཡོད་རེད་དེ། དེ་ལ་རྩ་རྒྱག་གི་མི་འདུག་ལྕགས་ཟམ་དེ་ལ། དཔེར་ན་ལྕགས་ཀྱི་རིག་པ་དེ་ད་འཛམ་བུ་གླིང་ནས་ཀོ་པི་རའིཊ། ང་ཚོ་ཨིན་ཇིའི་ཐོག་ནས་ཀོ་པི་རའིཊ་ལབ་དགོས་རེད་བ། ཁོང་གིས་དེའི་ནང་ལོགས་ལ་རྡོ་དང་ད་ན་རེ་མོ་ཤིང་དེ་འདྲ་སྦྲེལ་ནས་ཁོ་ཚོ་གི་ལྕགས་བཏོན་འདུག་བརྐོས་ནས་ཡ། ད་དེ་གི་རིག་རྩལ་གྱི་ཚད་དེ་ཐང་སྟོང་རྒྱལ་པོ་དེ་ཞེ་པོ་ཅིག་བྱུང་འདུག་བས་དེ། ཚད་མཐོ། དེ་བྱུང་བ་མ་ཟད་ཀྱི་ཐང་སྟོང་རྒྱལ་པོ་གི་ད་ལྕགས་ཟམ་གྱི་བྱིན་རླབས་བོད་ནང་ལོགས་ལ་ཡོད་པའི་ཨ་ནི་དེ་ན་ང་ཚོ་གི་ཆོས་ལུགས་གཞན་པའི་གི་ནི་ཁྲི་སི་ཊན་ཆོས་དེ་ཚོ་ཆོས་སྤེལ་བ་བོད་དང་རྒྱ་ནག་ནང་1606ལ་ནི་ཁོ་རང་ཚོ་ལི་ཐང་ལྕགས་ཟམ་འབྲུག་རྟ་མཆོག་སྒང་དེ་འདྲ་བྱས་ནས་དེ་གི་ལྕགས་ཟམ་གྱི་པར་དང་རི་མོ་དེ་འདྲ་ཚུར་ཁུར་ནས་ཡུ་རོབ་ནང་ལ་སླེབས་འདུག་བ་དུས་རབས། བྱས་ཙང་ཡུ་རོབ་ནང་ལ་དུས་རབས་དེ་ལོ་400རྗེས་ལ་སླེབས་འདུག་བ་ཁོ་ཚོས། བྱས་ཙང་ཐང་སྟོང་རྒྱལ་པོའི་གི་རིག་རྩལ་དེ་དཔེ་མི་སྲིད་པའི་ཐད་ཐོག་བོད་སྤྱི་ལ་མ་ཡིན་པར་འཛམ་བུ་གླིང་ལ་ཡང་ཨ་ནི་ཕན་ཐོགས་ཀྱི་ད་ལྟ་ལྕགས་ཀྱི་ཟམ་པ་དེ་ད་ལྟ་སན་སི་པི་རན་བི་ཇི་ཨིན་ཇིའི་ཐོག་ནས་འདི་ལབ་ཀྱི་འདུག་དེ་ན་ང་ཚོ་ལྕགས་ཀྱི་ཟམ་པ་མར་མཐུད་ནས་ནི་ད་འདི་ཐང་སྟོང་རྒྱལ་པོའི་གི་དཔེ་མི་སྲིད་ཀྱི་དེ་ག་རེ་དེ་གི་གནས་ཚད་མཐོ་བོ་ཞེ་པོ་ཅིག་སྐྱེལ་གནང་ཞིང་། ད་དེ་ནས་ཐང་སྟོང་རྒྱལ་པོས་ད་ལྕགས་ཟམ་བཙུགས་པ་མ་ཚད་ད་ཅིག་མཛད་པ་ཆེ་ཤོས་ཅིག་ད་དེང་སང་བོད་པ་ཚང་མས་དེ་ད་ཡོངས་གྲགས་ཀྱི་ནི་ཐང་སྟོང་རྒྱལ་པོས་ནི་ལྷ་མོའི་འཁྲབ་གཞུང་འདི་གསར་གཏོད་བྱས་པ་རེད། ད་དེ་འདྲ་བཤད་ཚུལ་ཡོད་རེད། ད་ལོ་རྒྱུས་ནང་དེ་འཁོད་ཡོད་རེད། ད་ཁྱེད་རང་གི་ཞིབ་འཇུག་ཅིག་བྱེད་ཡོང་དུས་ཐང་སྟོང་རྒྱལ་པོས་ནི་ལྷ་མོའི་འཁྲབ་གཞུང་འདི་སྲོལ་གཏོད་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་སྲོལ་གཏོད་འདུག་ཨ་ནི་ད་ལྟ་བར་དུ་ད་ཅིག་ཐང་སྟོང་རྒྱལ་པོའི་ལུགས་ཀྱི་ནི་ལྷ་མོ་འཁྲབ་སྟངས་སྔ་མ་ནང་བཞིན་མ་ཉམས་པ་ག་ཚོད་ཙམ་བསྡད་འདུག་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ད་ལྟ་ལྷ་མོ་སྲོལ་གཏོད་ཡ་དེ་སྤྱིར་བཏང་བཤད་སྲོལ་ལ་ད་ཁོང་གིས་ལྕགས་ཟམ་རྒྱག་ཡ་ལ་འགྲོ་ཨ་ནི་འགྲོ་འགྲོ་དོན་གྱི་ཆེད་དུ་དེ་འདྲ་ཟེར་ཡིན་གསུང་གི་ཡོད་རེད། དོན་དངོས་ལ་ཨ་ནི་གྲུབ་ཆེན་ཐང་སྟོང་གི་ལས་འབྲས། ཨ་ནི་སངས་རྒྱས་ཀྱི་རྣམ་ཐར། དེ་འདྲ་བྱེད་འདུག་དེ་སྔོན་ལ་ལ་ནས་བླ་མ་མ་ཎི་ལ་ནས་བྱུང་བ་རེད། དེ་བླ་མ་འདི་གིས་ག་རེ་བྱེད་འོ་ལབ་ན། ཨ་ནི་གྲུབ་ཆེན་ཐང་འདི་གིས་ང་ཚོ་གི་བཀའ་འགྱུར་བསྟན་འགྱུར་དེ་འདྲ་ནི་དེ་འདྲ་གནད་འགག་དེ་འདྲ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེར་ན་ཆ་བཞག་ན་མཛད་རྣམ་བཟོ་འདྲ་ནི་རེད། དེ་ཚོ་ར་ཡ་ཨ་ནི་བའི་ཐང་ལ་འགྲེལ་བཤད་བྱས་ནས་སྣང་ས་སོགས་འགྲེལ་བཤད་བྱས། དེ་འདྲ་ད་འདི་གཅིག་བྱུང་རོ། དེ་བྱས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་གིས་ཨ་ནི་ག་རེ་བྱུང་ལབ་ན། ཁོ་རང་གི་ལྕགས་ཀྱི་སྐབས་སུ་ད་གླུ་ལ་མཁས་པ་བུ་མོ་བདུན་ལ་ཨ་ནི་གླུ་བསླབ། ཨ་ནི་ཁོ་རང་གིས་རྔ་བརྡུངས། ཨ་ནི་འདི་ད་1430་ནང་ལ་བྱུང་བ་རེད་ཟེར་ལབ་པ་རེད། ད་འདི་ཁོ་རང་གི་རྣམ་ཐར་ནང་ལ་དཔེ་གསལ་ཡ་རེད་དེ། ད་འདི་ག་འདྲས་བྱུང་སོང་ལབ་ན། གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ག་རེ་གསུངས་ལབ་ན། སྐབས་དེ་དུས་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་1430་ནས་བྱས་ནས་མ་ཎི་བུན་དབང་སོང་། ཁོང་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་ཨ་ནི་ཆོ་འཕྲུལ་ཟླ་བའི་ཚེས་8་ཀྱི་ཐོ་རངས་ལ་ཡ་ཨ་ནི་མ་ཎི་བུན་དབང་སྩལ་དུས་སྐབས་སུ་ཨ་ནི་སྤྱན་རས་གཟིགས་ཁརྶ་པཱ་ཎི་ཕྱག་བཞི་པ་ཕྱག་བརྒྱད་པ་11་ཞལ་མཇལ་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལས་དེ་དབང་དེ་གནང་ནས། ཨ་ནི་དེ་ནས་ཨ་ནི་ཁོ་རང་གིས་ཡ་མ་ཎི་ལབ། ད་ད་ལྟ་ཕྱིས་སུ་ང་ཚོ་གིས་ལྷ་མོ་ལྷ་མོ་ལབ་འདུག་ཨ། དངོས་གནས་བྱས་ན་དེ་སྔས་མ་མ་ཎི་ལབ། ང་ཚོའི་ལུང་པ་ལ་མ་ཎི་ལབ་ད་ལྟ། ད་དེ་མ་བཏགས་ནས་མ་ཎི་ལབ། མི་ཚང་མས་གིས་མ་ཎི་དེ་ད་འཁྲབ་གནང་དགོས་རེད་བ། དེ་རྣམ་ཐར་དེ་རེད། ད་དུས་རབས་རྒྱལ་བ་ལྷ་མོ་ལབ་དེ་ཚིག་དེ་ཚོ་ག་རེ་བྱས་ན། རྒྱལ་བ་ལྔ་པ་གི་རྣམ་ཐར་ནང་ལ་ཐོན་གྱི་འདུག 1671་དུས་ངོར་མཁན་ཆེན་ནང་དུ་དེ་སྔོན་ལ་མ་ཎི་ལ་མ་གཏོགས་ལྷ་མོ་ཐོན་གྱི་ཡོད་མ་རེད། བྱས་ཙང་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ལྷ་མོ་འདི་གིས་བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་མི་རྒྱུད་ཅིག་ལ་ད་ང་རང་ཚོ་ལ་ད་སུ་ཅིག་བྱེད་མ་ཐུབ་ཅིག་འདི་གིས་ག་རེ་ན་མི་གི་གོམས་གཤིས་མི་བཟང་པོ་བྱས་དེ་འདྲ་ཞེ་པོ་ཅིག་སྟོན་དང་། དཔེར་ན་ཆ་བཞག་ན་ང་ཚོ་གི་དབྱིན་ཇི་ལ་ཨོ་པ་ར་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཅིག་དང་། ཨི་ཊ་ལི་ཨོ་པ་ར། ར་ཤི་ཡན་ཨོ་པ་ར་ལབ་ན་ང་ཚོ་ལ་ན་ད་རང་རོ། ད་དེ་ཐང་སྟོང་རྒྱལ་པོ་གི་ལོ་100་སྔོན་ལ་བསྟན་འདུག 1400། ཁོ་ཚོ་གི་1600་ནང་ལ་ཤེས་ཀྱི་འདུག 671་ནས་ཁོ་ཚོ་གསར་གཏོད་བྱས། བྱས་ཙང་ང་ཚོ་གི་ཐང་སྟོང་རྒྱལ་པོ་གི་རིག་གནས་དེ་ལོ་100་སྔོན་ལ། ལྕགས་ཟམ་དེ་ལོ་400་སྔོན་ལ་དེ་འདྲའི་གི་གནས་ཚུལ་བྱུང་འདུག་ཐང་སྟོང་རྒྱལ་པོ། ད་ད་ལྟ་གྲུབ་ཆེན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་ད་ལྷ་དམིགས་བསལ་གྱི་དོ་སྣང་བྱས། སྐུ་ཕྲེང་13་པ་1918་ལོ་དེ་བར་དུ་བཀྲ་ཤིས་ལྷུན་པོ་ལ་གདན་འདྲེན་ཞུས་དུས་སྐབས་སུ་ཨ་ནི་རི་བོ་ཆེ་དམིགས་བསལ་གྱི་རི་བོ་ཆེ་ལྕགས་དེ་ལྷ་མོ་དེ་ཞེ་པོ་མཉེས་ནས་བྱས་ནས་མཐའ་མ་ཁོ་ཚོས་ད་ལྟ་ངའི་རྒན་པ་ཁོ་རང་དང་གྲོངས་ཚར་སྐད་འདྲི་བྱེད་དུས་སྐབས་སུ་རྒྱལ་བ་སྐུ་ཕྲེང་13་མཉེས་པོ་ཡིན་དུས་སྐབས་སུ་རྣམ་ཐར་དེ་དེ་འདྲ་དེ་འདྲ་ཞིག་གི་དུས་ཚོད། ད་དེ་འདྲ་རྒྱལ་བ་སྐུ་ཕྲེང་14་པ་གི་སྐྱབས་བཅོལ་ལ་སླེབས་ནས་ཐང་མ་དེ་བོད་གཞུང་ཟློས་གར་བཙུགས་རེད་བ། བོད་ཀྱི་རིག་གཞུང་དེ་གལ་ཆེན་པོ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གིས་འདི་མཁྱེན་དགོས་རེད་བ། དེ་བྱས་ཙང་ད་བཙུགས་ནས་ད་ལྟ་ད་སྡེ་ཚན་11་12་ཅིག་བྱུང་ནས་དེང་སང་ཧྲ་ཏག་ཏག་ཚང་མ་ལས་ཡ་མེད་གྲྭ་པ་ཡོད་རྒྱུ་སྔས་མ་ལས་ལྷག་ཙམ་ཡོད་འགྲོ་ཅིག་ད་ལྟ་ཅིག་ད་དེ་ནས་ད་ལྟ་ཁྱེད་རང་གི་དེབ་འདི་ནང་ང་ལ་དམིགས་བསལ་གྱི་ཅིག་ཚོར་སྣང་ག་རེ་ར་ཅིག་བྱུང་སོང་ཟེར་ན། ད་ལྟ་ཁྱེད་རང་ཚོ་གི་འདི་ད་གྲུབ་ཐོབ་ཐང་སྟོང་རྒྱལ་པོས་ཨ་ནི་བཞེངས་པའི་བཀྲ་ཤིས་སྒོ་མང་མཆོད་རྟེན་གྱི་འདི། འདི་ད་ཅིག་དཔེ་དེ་ནང་གི་ཆོས་བཀོད་པ་དང་ད་ནང་གི་དེ་ཚོ་ཅིག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ཨ་ནི་ལྷག་པར་དུ་ཨ་ནི་ཁྱེད་རང་གི་འདི་ད་ཞིག་གསོ་བྱས་རེད་ཟེར་འདི་གོ་ཡོང་གི་འདུག་འདི་དེ་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཡོད་རེད། ཨ་ནི་ཁྱེད་རང་དེ་ག་རེ་བྱས་ནས་འདི་ཞིག་གསོ་བྱེད་དགོས་དེ་གནད་འགག་ག་རེ་མཐོང་སོང་། ད་ང་དེ་མཆོད་རྟེན་བཀྲ་ཤིས་སྒོ་མང་དེ་ཉམས་གསོ་བྱེད་དགོས་པའི་དེ་རྒྱུ་མཚན་གཙོ་བོ་དེ་མཆོད་རྟེན་བཀྲ་ཤིས་སྒོ་མང་དེ་ཨ་ནི་གཙོ་བོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ལགས་ཀྱི་སེམས་ལ་སླེབས་ཏེ་ཁོང་རྒྱ་གར་ལ་ཡ་ཨ་ནི་ལོ་18་བཞུགས། དེ་རིང་སི་རི་ལང་ཀ་ལ་ཕེབས། དེ་ནས་རྒྱ་གར་ཟངས་གླིང་ལ་ཕེབས། དེ་ལ་ཡ་ཨ་ནི་གྲུབ་ཐོབ་ཤ་བ་རི་མཇལ་ནས་ཨ་ནི་དེ་ཡ་སི་རི་ལང་ཀ་ལ་ད་ལྟ་རྒྱ་གར་ཟངས་གླིང་ལ་ཨ་ནི་བ་ཡ་མཆོད་རྟེན་ཅིག་འདི་གི་མཆོད་རྟེན་འདི་འདྲ་བོ་ཅིག་ཨ་ནི་བོད་ལ་ཡ་བཞེངས་དགོས་རེད། བཞེངས་དགོས་པའི་རྒྱུ་མཚན་ག་རེ་ལབ་ན་ཧོར་གྱི་ཁ་གནོན་ཆེད་དུ་ཡིན་ཟེར། དེ་འདི་འདྲ་ཤ་བ་རི་ལུང་བསྟན་གྲུབ་ཆེན་ཐང་སྟོང་རྒྱལ་པོ། ད་ལུང་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་བོད་ལ་ཡ་སླེབས་དུས་སྐབས་སུ་ཨ་ནི་ཁོང་གིས་དེ་1448་ལོ་ནས་བྱས་ནས་འགོ་བཙུགས། ཨ་ནི་ཁོ་རང་གིས་སྐབས་དེ་དུས་སྐབས་སུ་འདི་གི་ད་འཆར་གཞི་དེ་རྒྱ་གར་ཟངས་གླིང་ལ་ཡོད་དུས་སྐབས་སུ་བོད་ནང་ལོགས་ལ་སླེབས་དུས་སྐབས་སུ་ད་འདི་གི་གཟུངས་གཞུག་དེ་སྐབས་དེ་དུས་དུས་རབས་14་སྐབས་ལ་མོང་གོལ་ཧོར་གྱི་དམག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡུ་རོབ་ནང་ལ་ཁྱབ་བསྡད་རེད་བ། དེ་དང་མཆོད་རྟེན་འདི་གི་སྲོག་འདི་ག་རེ་འདི་གི་ཡིན་ན་མ་གཟུངས་གཞུག་དེ་ཧོར་གྱི་མདའ་གཞུ་ཡོད་ད། ཧོར་གྱི་གོན་ཞིག་མནན་ནས་ད་འདི་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ཨ་ནི་ཁོ་རང་ལ་ཚེ་བློས་ག་རེ་ད་དད་པ་ཡོད་ཀྱི་སུ་ཡོད་པས་ལབ་དུས་སྐབས་སུ་ཨ་ནི་ཡོད་དུས་སྐབས་སུ་ཕ་གི་ངམ་རིང་ཆོས་སྡེ་གི་ཆོས་ནང་གི་ཕ་ཡ་ཆུ་ཚོང་ཆུ་དེ་ལ་མཆོང་ནས་མ་ཡོང་བ་ཕེབས་ནས་ང་དེ་མཆོང་གི་ཨ་ནི་ད་ཁྱང་མཆོང་དགོས་མ་རེད། ཨ་ནི་དེ་འདྲ་ཧོར་དང་བོད་ཀྱི་ས་མཚམས་ལ་ཨ་ནི་མཆོད་རྟེན་ཅིག་དེ་བཞེངས་ག་ཕེབས་ཟེར། ཨ་ནི་དེ་ཡ་ཨ་ནི་དེ་ནི་ཧོར་གྱི་མདའ་གཞུ་དེ་ཁུར་ཤོག་དེ་ནང་དོན་ལ་ཡ་ད་དེ་ནང་ལོགས་ལ་མཆོད་རྟེན་བཀྲ་ཤིས་སྒོ་མང་དེ་སྐབས་དེ་དུས་ཀྱི་དམིགས་ཡུལ་དེ་ བོད་དེ་ཚོ་ཧོར་གྱི་དམག་གི་ཞེད་སྣང་གི་དངངས་སྐྲག་དང་འཇིགས་སྣང་དེ་སེལ་ཡའི་ཆེད་དུ་མཆོད་རྟེན་དེ་བསྐྱོན་གནང་། ད་མཆོད་རྟེན་འདི་ནང་ལོགས་ལ་དམིགས་བསལ་ཁྱད་ཆོས་ག་རེ་ལབ་ན། བོད་ནང་ལོགས་འདི་གཅིག་པོ་དེ། བཀའ་འགྱུར་བསྟན་འགྱུར་ལ་གཞི་བཞག་ནས་དེ་ཡང་དཀྱིལ་འཁོར་416་ཡོད་རེད་བ། འབུར་སྐུ་རེད། དེ་ལ་མིག་ཆུང་108་རེད། ཐོག་རྩ་དགུ་ཡོད་རེད་དེ། ཨ་ནི་དེ། དེ་ལ་ཡང་ཨ་ནི་དམིགས་བསལ་གྱི་ད་ནི་ང་ཚོ་ནི་སྟོད་ཕྱོགས་ཀྱི་ད་ཡིན། ག་ལབ་བར་ད། སྒྱུ་རྩལ་འཛམ་བུ་གླིང་ལ་ངོམ་པའི་སྒྱུ་རྩལ་འདི་དཔེར་ན་ཆ་བཞག་ན་འདི་གི་རྩི་འདི་གཉིས་འདི་བཏང་ནས་དཀྱིལ་འཁོར་ཞེ་པོ་ཅིག་མང་པོ་ཞིག་བཞེངས་ཡོད་རེད། ད་འདི་དེ་འདྲ་ཡང་ཨ་ནི་གཏོར་ན་མ་གཏོགས་མ་ཉམས་པ་ཨ་ནི་བཟོ་ལྟ་དེ་འདྲ་ཡང་ཞིག་མེད་རོ། དེ་བས་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་མ་ཟད་ཨ་ནི་ཁོ་རང་གི་དེ་ཡང་ཨ་ནི་ཁྱབ་མེད་ཀ་བ་80། ཁྱབ་མཐའི་ཀ་བ་10་ཁོ་རང་གི་དེ་ནས་ནི་ལྷ་ཁང་དྲུག་དྲུག་བྱས། ཨ་ནི་སྒང་འདི་ལ་ཡང་ཨ་ནི་སྒྲོལ་མ་ལྷ་ཁང་ཅིག་བཞེངས། ཨ་ནི་མགོན་ཁང་བཞེངས། ཨ་ནི་རྩེ་འདི་ལ་ཨ་ནི་གྲུབ་ཆེན་ཁོ་རང་སྐུ་མྱ་ངན་ལས་འདས་ནས་སྐུ་དམར་གདུང་དེ་1517་ནས་བྱས་ནས་རིག་གནས་1965་བར་དུ་དེ་འདྲ་བྱས་ད་བཞེངས་གནང་རེད། རིག་གནས་གསར་བརྗེའི་སྐབས་བ་ད་ཅིག་གི་ད་བཀྲ་ཤིས་སྒོ་མང་མཆོད་རྟེན་གཅིག་པོ་མ་རེད། ད་བོད་ཀྱི་དགོན་པ་སྟོང་ཕྲག་མང་པོ་ད་གཏོར་བཤིག་བཏང་བྱས་སྐུ་གསུང་ཐུགས་རྟེན་དེ་འདྲ་མང་པོ་བརླག་ཡོད་རེད། ད་ཇོ་བོ་རིན་པོ་ཆེ་གི་ད་མཆོད་རྟེན་བཀྲ་ཤིས་སྒོ་མང་ནང་གི་ད་སྐུ་གསུང་ཐུགས་རྟེན་དེ་འདྲ་མང་པོ་བརླག་ཡོད་ཀྱི་རེད། དེང་སང་འཛམ་གླིང་ག་ས་ག་ཁྱབ་ཡོད་ཀྱི་རེད། དེ་འདྲ་ཁྱེད་རང་གིས་ཅིག་རྩད་གཅོད་བྱེད་ཡ་ར་དེ་འདྲ་བྱུང་ཡོད་ན། ད་དེ་ངེད་ཀྱི་ལས་ཀ་ལྟེ་བ་དེ་དེབ་གཅིག་དེ་མཆོད་རྟེན་བཀྲ་ཤིས་སྒོ་མང་གི་དེ་འདྲ་བྷི་ལུ་པི་རིན་ཊི་དབྱིན་ཇིའི་ཐོག་ནས་དེ་གི་མ་དཔེ་དེ་བཟོས་རེད་བ། ད་མ་དཔེ་བཟོས་ལོ་ཞེ་པོ་མང་པོ་འགོར། དེ་ནང་ལ་དཀྱིལ་འཁོར་བྱས་དེ་ད་དེ་ཡང་འབུར་སྐུ་ནས་བྱས་ནས་ཆ་ཚང་དེ་ཅིག་དེ་མཆོད་རྟེན་དེ་ཡང་གྲ་སྒྲིག་བྱེད་དགོས་བྱས་རེད། ད་རིག་གནས་གསར་བརྗེའི་སྐབས་སུ་མཆོད་རྟེན་བཀྲ་ཤིས་སྒོ་མང་ཙམ་མ་རེད། བོད་སྤྱི་རྒྱ་མི་ཡོངས་ལ་ཡང་ནི་གཏོར་སྐྱོན་ཆེན་པོ་བྱུང་དུས་སྐབས་སུ་ད་ང་དེ་ཡང་སྐྱེས་པ་རེད་བ། ང་སྐྱེས་དུས་སྐབས་སུ་ང་1995་ལོ་ང་འཛིན་གྲྭ་12་ཐོན་ཅིག་ལས་ཨ་ནི་2000་ལོ་ལ་ང་སླེབས་དུས་སྐབས་སུ་ད་དཔེ་ཐང་སྟོང་དེ་ལོ་600་སྔོན་ལས་ཐང་སྟོང་གི་བསྡད་ས་ལས་དེ་ཞེ་པོ་ཅིག་བྱུང་རེད་བ། ད་དེ་སྐབས་སུ་ཐང་སྟོང་གི་དགོན་པ་ཡང་མ་རེད། དཔེ་ཆ་ཡང་མ་རེད། མཆོད་རྟེན་ཡང་མ་རེད། གང་གང་ཡང་མི་འདུག་བ། བྱས་ཙང་སྐབས་དེ་དུས་སྐབས་སུ་ད་མི་དྲག་ཤོས་འདྲ་བོ་དེ་ང་ཚོའི་ལུང་པ་ལ་སྤྱིར་བཏང་མང་པོ་བྱུང་ཡོད་རེད། ད་ང་རང་རྒན་འདྲ་བོ་བྱས་ནས་དེ་ལོ་600་ཙམ་གྱི་མི་གཅིག་གིས་མི་ཐོག་མ་ངེད་ཚོའི་ཕ་མེས་ཕ་མེས་ཕ་མེས་ཀྱི་དམིགས་བསལ་གྱི་ཐང་སྟོང་འབྲེལ་བ་ཅིག་དཀའ་ལས་བརྒྱབ་ནས་ཡོད་དུས་སྐབས་སུ་ང་ཚོའི་དུས་ཚོད་མེད་པ་ཆགས་རེད་བ། ད་འདི་གི་མེད་པ་ཆགས་དུས་སྐབས་སུ་ང་ཚོའི་མི་ཐོག་རྒན་པ་ཚོ་ནི་གྲོངས་འགྲོ་གི་རེད་བ། ད་འདི་ནང་ལ་བོད་ཡིག་ཤེས་མཁན་དེ་ཚོ་ནི་ད་ང་ཚོ་རྒྱ་གར་ལ་ལོ་13་1985་ནས་སླེབས། ད་གནས་ཚད་འདྲ་བོ་ཏོག་ཙམ་ཡོད་དུས་སྐབས་སུ་ད་རྒྱ་གར་ནང་ལ་བལྟས་ན་གནས་ཚད་ཡག་པོ་ཞེ་དྲག་གང་ཡང་མ་རེད། ཡིན་ན་ཡང་དེ་གནས་ཚད་ལས་ལྷག་ས་མི་འདུག་བ། ད་དེ་བྱས་རེད་བ། ད་དེ་དུས་ཚོད་དེ་ང་ཚོ་མ་བབས་ན་རྒན་པ་ནི་འགྲོ་གི་རེད། རིག་གནས་མི་འདུག་བྱས་ཙང་ངེད་ཀྱི་མཐའ་མའི་གི་མཐའ་ལ་ཨོ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་དེ་གི་མཆོད་རྟེན་དེ་ཡང་སྔས་མ་ནང་བཞིན་ཡང་བཞེངས་དགོས། དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་སླར་གསོ་བྱེད་ཐུབ་པས། དེ་ཨ་ནི་ག་འདྲས་བྱེད་དགོས་འདུག་བྷི་ལུ་པི་རིན་ཊི་ཟེར། དེ་འདྲ་བྱས་ནས་ཨ་ནི་བྷི་ལུ་པི་རིན་ཊི་དེ་འདྲ་ཅིག་བཟོ་ཐུབ། ཨ་ནི་2008་ལོ་ལ་ཨ་ནི་དེ་འདྲ་རུ་ཅིག་དགོན་པ་དང་ཨ་ནི་རྒྱ་ནག་གཞུང་ད་བསྡེབས་ནས་ཉམས་གསོ་དེ་ཕྱི་བཀོད་པ་དེ་ཆ་ཚང་ཞིག་ཉམས་གསོ་ཞིག་གྲུབ་ཡོད་རེད། ད་དེ་ག་ནང་བཞིན་གསུང་འབུམ་དེ་འདྲ་ཅིག་ཡོད་མ་རེད། ད་ཐང་སྟོང་གི་བསྡད་ས་ལ་ད་ལྟ་གྲུབ་ཆེན་ཐང་སྟོང་རྒྱལ་པོའི་དཔེར་ན་འབྲུག་ནང་ལ་དགོན་པ་སི་ལུའི་དགོན་པ། སྟག་མཆོང་དགོན་པ། གདུང་སྲས་ལྷ་ཁང་མང་པོ་དགོན་པ་མང་པོ་དེ་ནང་ལོགས་ལ་གསུང་འབུམ་མི་འདུག་བོད་ནང་ལོགས་ལ་གི་ཆུ་བོ་ལས་མི་འདུག་དེ་འབྲེལ་བ་ཡོད་ལ་ཅེས་མི་འདུག་ད་དེ་གསུང་འབུམ་དེ་ཐང་སྟོང་བསམ་གྱིས་མི་ཁྱབ་པའི། དེ་ཐང་སྟོང་རྒྱལ་པོ་དེ་ལྷ་མོ་དང་ལྕགས་ཟམ་བཞེངས་པ་ཙམ་མ་རེད། ཁོ་རང་གི་ཐང་སྟོང་སྙན་བརྒྱུད་དེ་པོད་ལྔ། གྲུབ་ཐོབ་ཐོབ་དེ་པོད་བཞི། ཐང་སྟོང་ཡོད་པའི་སྐབས་སུ་ནི་གུ་མ་ཆོས་དྲུག་པོད་གཉིས། ད་ག་ནང་བཞིན་གྱི་ཐང་སྟོང་གི་རྣམ་ཐར་ཁོ་རང་ལྔ། དེ་བཀའ་རྙིང་ཚང་མ་ལ་ཁྱབ་བསྡད་རེད། ད་དེ་ཚོ་རྩ་བ་རང་ནས་ཡོད་མ་རེད། ད་དེ་གྲུབ་ནས་མ་དཔེ་གཅིག་བཟོས་རྒྱུ་དེ་ཚོ་གཟིགས་ནས་ཕར་ཡ་མ་དཔེ་ལེན་ནས་ཡ། གཅིག་ཆེ་ས་ལ་ང་ཚོ་གི་བོད་སྤྱི་དང་འཛམ་བུ་གླིང་བྱེ་བྲག་ཐང་སྟོང་གི་ཆོས་བརྒྱུད་ལ་ད་ཡིན་གཅིག་མིན་གཅིག་གོ་བ་ཡོད་རེད་བ། དེ་ཡིན། ཁྱེད་རང་ཨ་ནི་ཡིག་ཆ་དེ་ཚོ་ད་རྒྱུན་རིང་པོ་ད་དེབ་30་གི་རྒྱུ་དེ་ཡོང་དུས་རྒྱུ་ཆ་དེ་ལས་སླ་བོ་མ་རེད། དེ་ཁྱེད་རང་ག་བ་ནས་འཚོལ་སྒྲུབ་བྱས་པ། ད་སྒྲུབ་བྱ་དེ་ང་ག་ས་ག་ནས་སྒྲུབ་ཡོད་རེད། ད་དཔེར་ན་དཔེ་མཛོད་ཁག་ག་ས་ནས་གཅིག་རག་ཡོད་རེད། དཔེར་ན་ཆ་བཞག་ན་གྲུབ་ཆེན་ཐང་སྟོང་རྒྱལ་པོའི་གི་རྣམ་ཐར་དེ་ནི་སྐབས་དེ་དུས་ཐང་སྟོང་གི་རྣམ་ཐར་ལྔ་བྱུང་འདུག་ཨ། རྣམ་ཐར་ལྔ་ཆ་བོད་ཡོངས་ལ་ཡོད་མ་རེད། འདི་པར་སྐྲུན་བྱས་ཡོད་མ་རེད། དཔེ་ཆ་ལ་བྱས་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་རྣམ་ཐར་གཅིག་དེ་སྡེ་དགེ་དཔེ་ཀ་རེད། དེ་1609་ནང་ལ་རེད། དཔེ་ཆ་རྣམ་ཐར་ལྔ་དེ་གཞི་བཞག་ནས་གཅིག་རྩོམ་གནང་འདུག་འགྱུར་མེད་བདེ་ཆེན་གྱི། དེ་ཡོངས་གྲགས་ཅན་རེད། ད་སྐབས་ཐང་སྟོང་ཡོད་པའི་སྐབས་སུ་གི་རྣམ་ཐར་བྲིས་པ་གི་དཔེར་ན་མོན་པ་བདེ་བ་བཟང་པོ། ཤེས་རབ་དཔལ་ལྡན། ཁོ་རང་ཚོ་གི་བྲིས་པའི་གི་ཁོང་གི་སྲས། དམིགས་བསལ་གྱི་ད་ཐང་སྟོང་རྒྱལ་པོ་གི་ཉེ་གནས་འདི་གི་ཐང་སྟོང་རྒྱལ་པོ་གི་སྐབས་སུ་ག་རེ་ཡིན། ཆ་ཚང་བྲིས་རྒྱུ་དེ་ང་ཚོ་ཕྱི་ལ་མཁས་དབང་བླ་མ་ཁ་ལ་མ་རག་པའི་སྐབས་སུ་ཨ་ནི་ཐང་སྟོང་གི་གནས་ཚུལ་དེ་ཆ་ཚང་བ་ཅིག་རག་གི་མ་རེད་བ། ད་ད་ལན་ང་ཚོ་གི་འདི་པར་སྐྲུན་བྱས་ཙང་ཕན་ཐོགས་ཆེན་པོ་ཞིག་ངེས་དེ་100%ཡོང་གི་རེད། དཔེར་ན་ཆ་བཞག་པ་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་མྱ་ངན་ལས་འདས་པའི་སྐོར་དེ། ང་ཚོ་གི་ཕྱི་རྒྱལ་མཁས་དབང་མང་པོ་ཅིག་གིས་ཅིག་ནོར་བསྡད་ཤག་དེ་ནི་བོད་པའི་མཁས་དབང་ལ་མང་དེ་ག་ལ་འདི་རྒྱུ་མཚན་ག་རེ་ལབ་ན། དེ་འདི་ཅིག་འདུག་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཨ་ནི་དེ་སྐུ་ག་དུས་འཁྲུངས་པ་དང་ག་དུས་དགོངས་པ་རྫོགས་པ་དེ་འཁྲུངས་འདས་ཀྱི་ལོ་ཚིགས་དེ་མ་འདྲ་བ་ཞེ་པོ་ཅིག་ཁ་ཤས་ཅིག་ཡོང་གི་འདུག་དེ་ཁྱེད་རང་གི་ཉམས་ཞིབ་བྱས་ནས་དེ་མཐའ་མ་སྡོམ་འདྲ་མ་སོང་ག་རེ་རྒྱག་ཐུབ་སོང་། ད་སྤྱིར་བཏང་དེ་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་གྲོངས་པའི་ལོ་རྒྱུས་དེ་ཁོ་རང་གི་དེ་ན་ཐང་སྟོང་རྒྱལ་པོའི་ཉེ་གནས་ཤེས་རབ་དཔལ་ལྡན་ཁོ་རང་གི་སྲས་ཀུན་དགའ་གྲགས་བཟང་ལ་ཡང་ཨ་ནི་དེ་གི་ཆེད་དུ་རང་བྱས་ནས་ཨ་ནི་གསུང་འབུམ་ཅིག་བཏོན་ན་དེ་ང་ཚོ་ལ་དེ་ན་བལ་ཡུལ་གྱི་དཔེ་མཛོད་National Archive་ནས་རག་རེད། དེ་ནང་ལོགས་ལ་ཐང་སྟོང་རྒྱལ་པོ་ག་འདྲས་གྲོངས་ཡོད་མེད་ག་འདྲས་བྱས་མེད་གསལ་པོ་ཞིག་བཀོད་ཡོད། ད་སྐབས་དེ་དུས་ཁོ་རང་བྱུང་རྒྱུ་རེད་བ། ག་འདྲས་ཟེར་དཔེར་ན་ཆ་བཞག་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་སྐུ་གྲོངས་པའི་སྐབས་སུ་ཨ་ནི་ཉེ་གནས་ཤེས་རབ་དཔལ་ལྡན་དེ་ཁོ་རང་གཅིག་པུ་ལ་ཡིན་ཟེར་དེ་ནས་གསུངས་འདུག་དེ་སྐབས་སུ་ཁོང་གི་སྲས་བསྟན་འཛིན་ཉི་མ་བཟང་པོ་དེ་ཉ་མགོ་གྲུ་ཁའི་ལྕགས་ཟམ་བསྐྱོན་གྱི་ཡོད། བྱས་ཙང་ཉ་མགོ་གྲུ་ཁའི་རྒྱལ་པོ་གི་རྒྱལ་རབས་ཀྱི་ནང་ལོགས་ལ་དེ་དུས་ཉ་མགོ་གྲུ་ཁའི་ལྕགས་ཟམ་དེ་བཞེངས་ཀྱི་ཡོད། སྐབས་དེ་དུས་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་མྱ་ངན་ལས་འདས་སོང་། དེ་ག་ནང་བཞིན་གྱི་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་བྱུང་ན་ལོ་100། མ་བྱུང་ན་ལོ་50། ལོ་32གསང་བ་བཞག་འོས་ལ་ནི་ཤེས་རབ་དཔལ་ལྡན། ཉེ་གནས་ཤེས་རབ་དཔལ་ལྡན་གྱིས་གྲུབ་ཆེན་ཐང་སྟོང་རྒྱལ་པོའི་ཆེད་བྱས་ནས་ག་ལ་འོར་ད། ལོ་32གསང་བ་བཞག་ར་1517ལོ་ཡ་ཨ་ནི་བོད་ཡོངས་ལ་ཡོངས་གྲགས་བྱས་ནས་ཨ་ནི་ཁོ་རང་གི་ཡི་གེ་དེ་འདྲ་སྐུ་དམར་གདུང་དེ་དངུལ་གྱི་མཆོད་རྟེན་ལ་བཞག་ཨ་ནི་དེ་འདྲ་བྱས་པ་རེད། ད་དེ་ནས་ཁག་ཅིག་གིས་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལོ་900བཞུགས་པ་རེད་ཟེར་ཆོས་འབྱུང་ཁག་ཅིག་གི་ནང་ཐོན་གི་རེད། ད་དེ་ཚོ་དངོས་གནས་ཀྱི་དད་པ་ར་དག་སྣང་གི་བཤད་ཚུལ་ཅིག་མ་གཏོགས་དོན་ངོ་མ་དངོས་གནས་བཞུགས་ཡོད་ན་མེད་ན་ལོ་900། དེ་ལོ་900དེ་ནི་ད་ཕལ་ཆེར་ཡིན་ས་མ་རེད། དེ་འདྲ་ཁོ་རང་གི་འདི་ལ་ལོ་128བཞུགས་ཡོད། རྩིས་དེ་ང་ཚོ་ཡིན་ན་རྩིས་སྐོར་དང་མ་སྐོར། ག་ནས་རྩིས་སྐོར་དང་མ་སྐོར་དེ་རྩིས་ལག་རྒྱག་ཡས་འདི་འགྱུར་མེད་བདེ་ཆེན་གྱི་རྣམ་ཐར་ལྔ་གཞི་བཞག་པའི་སྐབས་སུ་ལོ་125དེ་ཨ་ནི་ང་ཚོ་ཞག་ལྷག་ཞག་ཆད་ལས་བྱེད་པ་དེ་རྩིས་སྐོར་ན་125བཞུགས་འདུག་དཔེར་ན་ཆ་བཞག་དང་། གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་གི་དཔེར་ན་ད་རྒྱུ་མཚན་ཡར་ད་ག་སོང་། གྲུབ་ཆེན་ཐང་སྟོང་རྒྱལ་པོ་1485ལ་བཞུགས་པའི་གི་པུ་རུབ་གཅིག་ག་རེ་ཡོད་རེད། མངའ་རིས་གུང་ཐང་རྒྱལ་པོ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཇལ་ག་ཕྱིན་ཡིན། ཨ་ནི་ཁོ་རང་དཔེ་མི་སྲིད་དགུང་ལོ་ཆེན་པོ་ལ་ཁ་སྐྱོགས་ནང་ལ་ཐེངས་དགུ་དེ་འདྲ་འཐམ་དགོས་ཡོད་དེ་འདྲ་བྱུང་སོང་དེ་འདྲ་ཟེར་ཡོད་རེད། ཨ་ནི་དེ་འདྲ་གཙང་སྨྱོན་ཁོང་རང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕྱིན་ཡིན། དགུང་ལོ་26ཡིན། ཨ་ནི་1476ལོ་ལ་ཨ་ནི་ཁོ་རང་དེ་འདྲ་ཟེར་མཇལ་ཡིན། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ཁོ་རང་གི་ད་ནི་སྲས་གསུང་བ་མ་ད་ཕྱི་ལོགས་དཔེ་ཆ་མང་པོ་ཅིག་ནས་པ་ཁུངས་བཏོན་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་བཞུགས་ཡོད་པ་དེ་གསལ་བསྒྲགས་ཡིན་ན་དེ་ལོ་125དེ་བཙུགས་པ་དེ་ཁོ་རང་གི་རྣམ་ཐར་ནང་ལ་དཔེ་མི་སྲིད་པའི་གསལ་པོ་བཀོད་འདུག་ད་ང་ཚོ་སྐར་མ་1མ་གཏོགས་མི་འདུག་ད་ཅིག་བོད་པ་ཡིན་ན་རེད། ཕྱི་རྒྱལ་དེ་ཚོ་ཡིན་ན་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཅིག་ཞིབ་འཇུག་ར་དེ་འདྲ་བྱས་ནས་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་ཡོང་གི་རེད། ཅིག་དེ་འདྲ་ར་ཅིག་བྱུང་བ་ཡིན་ན་ནི་ཁྱེད་རང་གི་ངོས་ནས་ཅིག་ཞིབ་འཇུག་གི་རྒྱུ་ཆ་ར་དེ་འདྲ་ཅིག་ད་ཁྱེད་རང་ཚོ་ངོས་ནས་ད་ཆ་ཚང་མཁོ་སྤྲོད་བྱེད་ཡ་ཡོད་རེད་པ། ད་དེ་ད་རང་ད་ང་ལོ་26ཉོ་23ཙམ་ད་ཉམས་ཞིབ་བྱེད་དུས་སྐབས་སུ་ད་དཔེ་རྩོམ་དེབ་དཔེ་ཆ་ཆ་ཚང་ང་ཚོ་ལ་ཡོད་རེད་པ། ད་དེ་རྗེས་མ་ཁོ་ཚོ་གིས་དེ་འདྲ་བྱས་ན་དཔེ་མི་སྲིད་ཀྱི་འགྲོ་སོང་ན་ཕན་ཐོགས་ཆེན་པོ་ཞིག་བྱུང་ར། དཔེར་ན་གྲུབ་ཐོབ་ཐང་སྟོང་རྒྱལ་གྱི་རྣམ་ཐར་ལྔ་ཐང་སྟོང་ནང་